ཧ་ལོ། བཀྲ་ཤིས་བདེ་ལེགས། གུས་པ་ཀརྨ་བློ་གྲོས་ཀལ་གྷ་རི་ནས་ཞུ་གི་ཡོད། ད་རེས་བརྙན་ཐུང་ཅིག་བཟོ་དགོས་གྲུབ་སོང་། ཨ་ནི་བརྙན་ཐུང་འདི་མ་བཟོས་སྔོན་ལ་ཡ་གསལ་བསྒྲགས་ཅིག་ཞུས་ན་བསམ་སོང་ར། ཨ་ནི་སང་ཉིན་གནངས་ཀ་གི་འདུག་ར། ཨ་ནི་གནངས་ཉིན་ཀ་བཞི་པའི་ས་ག་ཟླ་བ་ཚེས་པ་1་དེ་འགོ་བཙུགས་དགོས་ས་རེད། ད་རེས་9་ལ་རེད་ཟེར་ཁ་སང་ངས་སྐད་ཆ་དྲིས་པ་ཡིན་ར། དེ་གི་ཨ་ནི་ཁྱེད་རྣམ་པ་ཚང་མ་ལོ། ང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ཚང་མ་ལོ་གི་ཨ་ནི་གཅིག་གི་བཞི་པའི་ས་ག་ཟླ་བ་ཉིན་མོ་དེ་ཨ་ནི་ད་ཁྱེད་རྣམ་པ་མཁྱེན་གསལ་ལྟ་བུ་རེད། དུས་ཆེན་ཁྱད་པར་ཅན། སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་ཧ་ལས་པའི་དེ་འདྲའི་གི་ཨ་ནི་ཟླ་བ་དེ་ཆགས་བསྡད་ཡོད་རེད། དེ་ལ་ཡ་ཨ་ནི་སོ་སོའི་གི་ཐོག་ནས་ཡ་ད་བཞི་པའི་ས་ག་ཟླ་བ་སླེབས་སོང་། དེ་ལ་ཡ་ངེད་ཀྱི་གྲ་སྒྲིག་ག་རེ་བྱེད་དགོས་ཡོད་པ་དང་། སོ་སོའི་ཐོག་ནས་ད་ཅིག་ཟླ་བ་གཅིག་རིང་ངས་ག་རེ་ཡག་པོ་བྱེད་ཐུབ་ས་རེད་ཟེར་དེ་འདྲའི་ཅིག་ཀུན་སློང་བཞེས་པའི་ཐོག་ནས་ཡང་ཅིག་སོ་སོའི་གི་ད་ཅིག་སྡིག་པ་མ་བསགས་དོན་དག་ལ་ད་ནི་ཤ་སྤང་ཡས་ཟླ་བ་གཅིག་རིང་སྤང་ཐུབ་ན་ངས་ཡག་པོ་རེད་བསམ་གྱི་འདུག་ར། དེ་བྱས་ནས་རྐང་བཙུགས་ནས་ཁྱེད་རྣམ་པ་ལ་ཡ་ནི་ཅིག་གི་ད་ཧ་གོ་ཡའི་དོན་དག་དང་། ཨ་ནི་སང་ཉིན་གནངས་ཉིན་ཀ་ཡིན་དུས་ད་ཅིག་གི་ཤ་སྤང་དགོས་བསམ་ན་ནི་དང་པོ་ནས་གྲ་སྒྲིག་བྱས་ར། ཤ་དེ་ཚོ་མ་ཉོ་བའི་ཐབས་ཤེས་བྱས། དེ་འདྲས་ཅིག་བྱེད་ཐུབ་ན་ཡག་པོ་རེད་བསམ་གྱི་འདུག་དེ་ང་རང་འབོད་སྐུལ་རང་ཡིན། ད་ད་རེས་ང་སྐད་ཆ་བཤད་ཡས་དེ་ག་རེ་ཡིན། ག་རེ་སྒང་ལ་བཤད་དགོས་བསམ་ན། ཨ་ནི་ད་ང་རང་ཨ་ནི་ནམ་རྒྱུན་དུ་ཨ་ནི་གཅིག་གི་སོ་སོའི་གི་ད་སྤྱི་པའི་དོན་དག་ལ་ཡ་མི་ཚེ་སེམས་པ་མ་བཟོད་ནས་རྟག་པར་རེ་ཞིག་ཅིག་དྲ་རྒྱ་ནང་ཅིག་བཤད་བསྡད་དང་། ཚོགས་པ་ནང་ཅིག་བཤད་བསྡད་དེ། ད་དེ་ངེད་ཀྱིས་ད་ཉུང་རུ་གཏང་དགོས་བསམ་སོང་ར། འདི་ངེད་ཀྱིས་ད་ལྟ་བར་དུ་འདི་ག་བཤད་ནས་ཅིག་གི་ད་ཕན་པ་དང་གནོད་པ་གཉིས་ལྟ་ན་ཧ་ལམ་གནོད་པ་དེ་མང་ང་ཡིན་ངོ་ཡོད་འདྲ་བོ་ཞིག་ང་རང་གིས་དེ་འདྲའི་མཐོང་གི་འདུག་ར་བ། དགོངས་ཚུལ་དེ་ཡིན་དུས་ཙམ་པ་ནས་ཨ་ནི་ཅིག་གི་ད་དེ་སོ་སོའི་ཐོག་ནས་ཅིག་གི་ད་ལྷག་བསམ་རྣམ་དག་དང་ཅིག་གི་ད་སྤྱི་པ་རང་ལ་ཡ་ཅིག་ཕན་ཐོགས་ན་བསམ་ནས་སྐད་ཆ་འདི་བཤད། ད་ལྟ་བར་དུ་དངོས་གནས་ཐབས་ཤེས་མུ་མཐུད་ནས་བྱེད་ཡིན། ཨ་ནི་ཅིག་གི་ཉི་མ་གཅིག་ཨ་ནི་ངེད་ཀྱིས་དངོས་གནས་དེ་ཞོགས་ཀས་ཡར་ནམ་ལངས་ནས་ངས་ཉི་མ་གཅིག་མ་ཆད་པ་བྱས་ནས་ལྷ་བླ་མ་ལ་སྐྱབས་སུ་ཁ་འདོན་དགེ་བཅུ་བྱས་དང་། སོ་སོའི་གི་ཐོག་ནས་ཕྱག་མཆོད་འབུལ་བྱས་དེ་ཚོ་ཚང་མ་ལོ་ལས་རྒྱུ་འབྲས་ལ་བརྩིས་ནས་ངེད་ཀྱིས་ཁ་འདོན་དགེ་བཅུ་དེ་བྱེད་ཀྱི་ཡོད་རེད་བ། ང་རང་ཚོ་སྐྱེ་བའི་ཐ་མ་ཤི་རྒྱུ་ཡིན་པ་དང་། དེ་ནི་ང་རང་ཚོ་གི་བླ་མ་ཨ་ནི་བྱིན་རླབས་ཆེན་པོ་དེ་འདྲས་ཅིག་གིས་ང་རང་ཚོ་རྟག་པར་རེ་ཞིག་རྒྱུན་ལྡན་ཨ་ནི་སངས་རྒྱས་ཀྱི་ཆོས་དེ་རྩ་ཆེན་ཡིན་པ་དེ་འདྲས་ཅིག་གསུངས་ཏེ། དེ་ལ་བརྟེན་ནས་དེ་ལ་ངེད་ཀྱིས་སེམས་གཏིང་ནས་ཨ་ནི་གོ་ཆ་སྔོན་དུ་བཏང་ནས། ཨ་ནི་ང་རང་གིས་ག་དུས་ནས་ཞོགས་ཀས་ཡར་ནམ་ལངས་ནས་ཁ་འདོན་ཚར་བ་དང་ཡ་ཅིག་སེམས་ཅན་གྱི་བྱ་བ་བཟང་པོ་ཅིག་སྒྲུབ་ཐུབ་ཤོག་ལ་ང་རང་སྨོན་ལམ་བརྒྱབ་ནས། དེ་འདྲས་བྱས་ནས་ང་མར་ཐོན་འགྲོ། ངས་ཉི་མ་གང་ཚ་ལ་ཡ་ང་རང་གིས་ལས་ཀ་བྱེད་པའི་སྐབས་དུ་ལས་ཀ་ག་འདྲས་བྱས་སོང་། སྡུག་ཅག་བྱས་སོང་། ཡག་པོ་བྱས་སོང་། ང་རང་བསམ་བློ་བཏང་། དེ་འདྲས་ཅིག་ང་རང་བྱེད་མཁན་གང་ཟག་ཅིག་ཡིན་རེད་བ། དེ་ཡིན་དུས་ཙམ་པ་ནས་ཨ་ནི་ངས་ཀྱི་ག་དུས་ཡིན་ནའི་ང་རང་གི་ཅིག་གི་སྤྱི་པའི་དོན་དག་རང་ལ་མ་གཏོགས་ཅིག་གི་གཞན་ང་རང་སུ་གཅིག་ལ་ཡ་ངས་མི་གཅིག་ལ་ཡ་ཨ་ནི་སྒེར་གྱི་ཐོག་ནས་དཀོན་མཆོག་གསུམ་ནག་པོ་བྱེད་པ་དང་སེམས་ནང་ཡ་མ་རབས་ཆེན་ཀུན་ནས་དྲང་པོ་བཤད་ཅེས་དྲན་མ་མྱོང་། བྱེད་ཀྱི་ཁོ་རང་མེད། བསམ་བློ་དེ་འདྲ་བཏང་གི་ཁོ་རང་མེད་རེད་བ། དྲང་པོ་བཤད་ད་ངས་མི་གཅིག་ལ་སྡུག་ཅག་བསམ་བློ་བཏང་གི་མེད། དྲང་པོ་བཤད། འདི་ང་རང་དངོས་གནས་ཀྱི་སེམས་པའི་གཏིང་ནས་བཤད་ཀྱི་ཡོད་རེད་བ། ད་ལྟ་བར་དུ་ང་རང་གིས་ཇོ་བོ་རིན་པོ་སྤྱི་པའི་དོན་དག་རང་ལ་ཡ་གང་ཐུབ་ཐུབ་ཅིག་ང་རང་གིས་སོ་སོའི་ཐོག་ནས་ཡིན་ནའི་ཅིག་ད་དང་བླངས་ག་རེ་བྱེད་ཐུབ་ཀྱི་འདུག་སོ་སོའི་ཐོག་ནས་ག་རེ་བཤད་ཐུབ་ཀྱི་འདུག་དྲ་རྒྱ་ནང་ག་རེ་བཤད་ཡས་ནས་ཅིག་ཚོགས་པ་ལ་ཅིག་ཕན་ཐོགས་ན་བསམ། དེ་འདྲའི་བར་དུ་ད་ལྟ་བར་དེ་འདྲར་བཤད་བསྡད་མཁན་གང་ཟག་ཅིག་ཡིན་རེད་བ། ད་ཡིན་ནའི་ཡང་འདི་གིས་ད་ལྟ་བར་དུ་ངས་བལྟས་དུས་ད་ཕན་པ་དེ་མཐོང་མ་སོང་། ག་ཚོད་བཤད་ན་ད་འཛུལ་ཡས་གང་ཡང་མི་འདུག་རེད་བ། ང་རང་ཚོ་ད་ཅིག་ཚོགས་པ་ཀལ་གྷ་རི་ཚོགས་པ་ལ་རེད་བ། ཨ་ནི་ད་དུང་ཨ་ནི་ཅིག་ག་ལབ་དགོས་རེད། ངེད་ཀྱིས་མ་འགྲིག་པ་སྐྱོན་དང་དེ་འདྲའི་སྟོན་དུས་དེ་ལ་ཡ་ཨ་ནི་ཆོག་ཤེས་བྱེད་མཁན་ད་དུང་དེ་འདྲའི་ཐོན་གྱི་འདུག་རེད་བ། ཨ་ནི་ཕར་ཕྱོགས་དེ་ཧ་ལམ་ཡག་ག་རེད་མདོག་མདོག་བཤད་ནས་ད་ཆོག་ཤེས་བྱེད། ད་དེ་སོ་སོ་ག་རེ་ཡིན་ན་ཡིན། ད་གང་ལྟར་ཁོ་གི་ཡག་པོ་ཕར་ཕྱོགས་དེ་ཡག་པོ་མཐོང་གི་ཡོད་ཙང་ཕར་ཕྱོགས་དེ་ལ་ཆོག་ཤེས་བྱེད་པ་རེད་བ། དེ་ཡིན་དུས་ང་སྡུག་ཅག་ཡིན་པའི་གི་ང་རང་གི་དེ་འདྲའི་སོ་སོ་ལ་དེ་འདྲའི་སླེབས་སོང་རེད་བ། དེ་ཡིན་དུས་ཙམ་པ་ནས་ང་རང་ཡིན་ནས་ཅིག་གི་ག་དུས་ནས་མི་ལ་ཅིག་ག་དུས་ནས་ལྷག་བསམ་རྣམ་དག་དང་བླ་མ་དཀོན་མཆོག་གི་སྐད་ཆ་རྐྱང་རྐྱང་བཤད་ཐབས་ཤེས་ཕྱིན་ཡིན་རེད་བ། ཡིན་ནའི་མི་མ་དགའ་མཁན་དེ་མང་རུ་མང་འགྲོ་སོང་། དྲང་པོ་བཤད། ང་རང་ནམ་རྒྱུན་དུ་ང་རང་རང་བཙན་ལ་དེ་སྐོར་ལ་མང་པོ་བཤད་མཁན་ཅིག་ཡིན། དྲང་པོ་བཤད། དེ་ང་ཚོ་མ་འགྲིག་ན་ང་ཚོ་ཞབས་འདྲེན་རེད་བ། དེ་ངས་ལབ་ཀྱི་ཡོད། དེ་ལབ་ན་མི་ཕོག་གི་འདུག་བ། གྲོགས་པོ་ཁ་གྲག་ཡ་མེད་པ་དེ་འདྲ་ཉུང་རུ་ཉུང་འགྲོ་སོང་རེད་བ། དེ་ནང་བཞིན་པའི་སྤྱི་པའི་གི་དོན་དག་ལ་ཡང་ལས་ཀ་ཚོགས་མི་འཛུལ་ཡ་དང་དེ་ཚོ་ཚང་མ་ང་རང་གི་མི་གང་ཐུབ་ཐུབ་བཤད་ཀྱི་ཡོད་རེད་བ། མི་རྣ་བར་འགྲོ་གི་མི་འདུག་བ། དེ་ཚོ་རིགས་དེ་མི་ལ་གཅིག་གིས་མ་འགྲིག་པ་སྐྱོན་དེ་བཏོན་ན་མི་དེ་ཚོ་ཟུག་གི་འདུག་བ། ཕོག་གི་འདུག་བ། དེ་གི་ཞེ་པོ་ཅིག་ང་སྡུག་ཅག་ཡིན་པ་ཅིག་ང་ད་མང་པོ་ཆགས་བསྡད། ངས་མང་པོ་ཞིག་ད་ད་ལྟ་བར་དུ་ངས་དེ་འདྲས་ཞིག་མཐོང་སོང་རེད་བ། ག་བ་ཡིན་ནའི་གཅིག་གིས་ད་གཅིག་གྲོགས་པོ་དང་གང་ཅིའི་ཐོག་ནས་ཡ་གཅིག་གིས་ད་མ་འགྲིག་པ་དེ་བཤད་ཚར་དུས་ངས་དེ་ལྷ་བླ་མ་དེ་སྐྱབས་སུ་མདུན་ལ་ངས་བཤད་ཀྱི་ཡོད་ད། ངས་མ་འགྲིག་པ་དེ་རུ་ང་རང་སྤུན་ཀྱག་ཡིན་ནའི་མ་འགྲིག་པ་དེ་བཤད་ཀྱི་ཡོད། ང་སྤུན་ཀྱག་ལ་མ་འགྲིག་པ་བཤད་ཀྱི་ཡོད། མ་འགྲིག་པ་བཤད་ནས་སྤུན་ཀྱག་མཉམ་དུ་ཁ་གསལ་མེད་པ་དེ་འདྲ་ཆགས་ཀྱི་འདུག་འགྱོད་པ་མེད། ང་ ང་རང་ཐོག་ནས་བླ་མ་དཀོན་མཆོག་ཤེས་ཡིན། ལྷག་བསམ་རྣམ་དག་ཤེས་ཡིན། དེ་ལ་ང་སྤུན་ཀྱག་ཁ་མ་གྲགས་ནས་ང་འགྱོད་པ་མེད་རེད་བ། དེའི་དོན་དག་ལ་ཡང་ངས་དོན་དག་སུ་ང་རང་གི་སྤྱི་ཡོངས་དོན་དག་ལ་ཡང་ངས་ཀྱི་ད་ལྟ་བར་དུ་ཡང་ཅིག་ག་རེ་ཡིན་ན་བས་དྲང་པོ་དྲང་རྐྱང་བཤད་ཀྱི་ཡོད། བདེན་པ་བདེན་རྐྱང་བཤད་ཀྱི་ཡོད་རེད་བ། ཨ་ནི་སུ་ཡིན་འདྲ་མི་ཆ་སུ་འདྲ་ཅིག་སུ་འདྲ་ཅིག་ཡིན་ན་བས་ལས་ཀ་ཅིག་ཡག་པོ་བྱེད་དུས་ངས་བསྟོད་པ་ཕུལ་གྱི་ཡོད། ང་རང་མ་དགའ་མཁན་ཅིག་ཡིན་ན་ངས་དེ་ལ་བསྟོད་པ་ཕུལ་གྱི་ཡོད། དྲང་པོ་བཤད། དགའ་མཁན་ཅིག་ཡིན་ན་ནི་རེད་བ། ལས་ཀ་ཡག་པོ་མ་བྱེད་མཁན་ཅིག་ཡིན་ན་རེད་བ། སོ་སོ་གྲོགས་པོ་ཡིན་ན་རེད་བ། སྤུན་ཀྱག་ཡིན་ན་རེད་བ། མ་འགྲིག་པ་ཁ་ཐུག་བཤད་ཀྱི་ཡོད་རེད་བ། ཕོངས་སོང་ན་གལ་ཆེ་མ་རེད། སྤྱི་པ་གྱོང་གུད་རག་གི་རེད་བ། དེ་གི་དེ་འདྲ་ཞིག་དེ་གི་ང་ལ་མ་དགའ་མཁན་དཔེ་མང་པོ་ཡོད་རེད་བ། དེ་ཡིན་ཙང་ད་ད་ལྟ་བར་དུ་ང་རང་འབད་བརྩོན་ཞུས་པ་ཡིན་རེད་བ། ཨ་ནི་འབད་བརྩོན་དེ་ད་ང་རང་ཚོ་སྤྱི་བཏང་ཁོ་ར་ད་ངས་ཀྱི་ད་རེས་དེ་ཚོགས་པའི་ངོས་ནས་སྐད་ཆ་དེ་བཤད་པ་ཆགས་སོང་རེད་བ། སྤྱི་ཁང་ད་སྤྱི་པའི་དོན་དག་རེད་བ། ང་རང་ཚོ་ད་ཀལ་གྷི་རི་ཚོགས་པ་ནང་ལ་ཡང་ང་ཚོ་ད་ད་ལྟ་བར་དུ་རབ་དང་རིམ་པ་མང་པོ་ཞིག་ང་ཚོ་དེ་ནས་ཡང་ལས་འགུལ་སྤེལ་ཡོད་རེད་དེ། ད་ལྟ་བར་དུ་ལས་འགུལ་ཆ་ཚང་ཡག་པོ་ཞིག་གལ་པོ་བྱུང་ཡོད་མ་རེད། དངོས་གནས་དྲང་པོ་བཤད་དགོས་རེད། སྐད་ཆ་ཟེར་མཁན་དེ་དྲང་པོ་བཤད་སོང་ན་གལ་པོ་བྱུང་ཡོད་མ་རེད། དེ་བྱུང་མེད་དུས་ད་དེ་སྐད་ཆ་དེ་ག་ལ་མར་གསལ་བཤད་བྱས་པ་ན་སྐྱོན་རེད། སྐྱོན་ཆགས་བསྡད་ཡོད་ད། དེ་སྐྱོན་དེ་བཤད་ཚར་ན་མི་དེ་ཚོ་སྤོ་ར་མ་དགའ་མཁན་ཆགས་འགྲོ་གི་རེད། དྲང་པོ་བཤད་ད། དེ་ངས་དངོས་གནས་ཀྱི་མིག་ཐོག་ལག་ཐོག་སྐད་ཆ་བཤད་དགོས། དྲང་པོ་དྲང་རྐྱང་བཤད་དགོས་རེད་བ། སྐད་ཆ་ག་རེ་ནས། ང་རང་ཚོ་ད་ལྟ་དེ་སྤྱི་ཁང་གི་ཁང་པ་ཉོས་བཞག་རྒྱུ་ནང་ལ་ག་ཀེ་སུ་ནོ་གི་པེ་ཤ་རེད་ད། བརྒྱ་ཆ་90་པོ་ར་ཀེ་སུ་ནོ་པེ་ཤ་རེད་ད། ང་ཚོའི་བོད་པའི་ང་ཚོའི་ཚོགས་པའི་པེ་ཤ་བསྡུས་ནས་བསྡུ་རུབ་བྱས་ནས་པེ་ཤ་བཟོ་རྒྱུ་དཔེ་ཉུང་ཉུང་རེད། འབུམ་1་ཡོད་མེད་ཡོད་ཅིག་ག་ཅིག་མ་ཤེས་པ་མ་རེད། མང་ཆེ་རོ་ཀེ་སུ་ནོ་པེ་ཤ་རེད། སྔོན་མ་ནས་རེད་དེ། དེ་བསམ་བློ་བཏང་ད་ཀེ་སུ་ནོ་པེ་ཤ་དེ་ག་འདྲས་ཡོང་གི་རེད་ད། ང་ཚོ་འདི་ནང་ལ་ཡ་མི་ག་ཚོད་ཀྱི་བོང་གུ་ཐོན་ཡོད་རེད་ད། ཀེ་སུ་ནོ་པེ་ཤ་བོང་གུ་ཐོན་རྒྱུ། མི་ག་ཚོད་མང་པོ་སྤྲང་པོ་བཟོས་ཡོད་རེད། མི་ག་ཚོད་མང་པོ་འདི་ནང་ལ་ཡ་གཅིག་གི་ཁ་ཤས་ཁ་ཤས་རང་ཤི་རྒྱག་མཁན་དེ་འདྲ་བྱུང་ཡོད་རེད་ད། པེ་ཤ་བོང་གུ་ཐོན་དང་མ་ཐོན་ད་གལ་ཆེ་མེད་ད། སེམས་མ་སྐྱིད་པ་ཆགས་ནས་དེ་འདྲ་ཆགས་མཁན་དེ་འདྲ་མང་པོ་བྱུང་ཡོད་རེད། ད་དེ་ཚོ་པེ་ཤ་དེ་ང་ཚོ་གི་རུང་ནས་ད་ལྟ་འདི་པེ་ཤ་དེ་ཆགས་བསྡད་ཡོད་རེད། དེ་ང་ཚོ་བཀྲ་ཤིས་པ་ཅིག་ཡོང་ས་མ་རེད་བ། བཀྲ་ཤིས་ལྷུན་ལྷུན་ཡོང་གི་མི་འདུག་བ། ང་ཚོ་བྱ་བ་ལམ་འགྲོ་ཡོང་གི་མི་འདུག་བ། ང་རང་ཚོ་ད་དེ་1970་ནས་ང་རང་ཚོ་ཀལ་གྷི་རི་ནང་ལ་ཡ་ད་བོད་མི་ཚོ་དེ་ཕེབས་ཡོད་རེད་ཟེར་གི་ཡོད་རེད་ད། རེད་བ། ལོ་50་འགྲོ་སོང་ཟེར་ནས་ག་ཚོད་སྔོན་མ་ལོ་50་གི་མཛད་སྒོ་བྱས་བྱུང་ཡོད་རེད་ཀེ་ན་ཌ་ནང་། རེད་བ། ཡིན་ནའི་ང་ཚོ་དེ་ལ་ཀལ་གྷི་རི་ནང་ལོགས་ད་ཚོགས་པ་བཙུགས་ནས་ལོ་ག་ཚོད་འགྲོ་ཚར་འདུག་ད་ནང་ང་ཚོ་དེ་ལ་ཡ་མི་མང་རང་གི་དཀའ་ལས་བརྒྱབ་ནས་པེ་ཤ་བསྡུས་བྱས་འབུམ་གཉིས་གསུམ་ཡང་བཏོན་ཡོད་མ་རེད་ད། དྲང་པོ་བཤད། ད་ནང་ང་ཚོ་ལ་སྤྲོ་སྤྲོ་སྒོར་མོ་ག་ཚོད་ཡོད་རེད། འབུམ་6་མ་ཟིན་ཅིག་ཡོད་རེད། ཁང་པ་ཅིག་ཡོད་རེད་དེ་རེད། དེ་ཀེ་སུ་ནོ་བརྒྱ་ཆ་90་ཀེ་སུ་ནོ་པེ་ཤ་འདྲ་བོ་རེད་ད། ད་ལོ་འདི་ག་ང་ཚོ་གི་ད་ག་ལ་གོ་རེད། ཅིག་གི་ད་ལས་འགུལ་སྤེལ་ཡོད་རེད། མཛད་སྒོ་ཁག་བྱེད་ཀྱི་ཡོད་རེད། དངུལ་བསྡུ་གི་ཡོད་རེད། གང་བྱུང་མང་བྱུང་བྱེད་ཀྱི་ཡོད་རེད། དེ་ནི་པེ་ཤ་བཏོན་ཡ་མི་འདུག་བ། དེ་ལ་དུས་ལས་ཀ་བཀྲ་ཤིས་པ་ཅིག་བྱེད་ཀྱི་མེད་པ་གསལ་པོ་རེད་བ། ཡར་རྒྱས་མ་འགྲོ་ན་དེ་ལས་ཀ་བཀྲ་མ་ཤིས་པ་རྟགས་བསྟན་གྱི་ཡོད་རེད། ཡར་རྒྱས་འགྲོ་གི་འདུག་ན་བཀྲ་ཤིས་པ་བཀྲ་ཤིས་ལོ་ལེགས་ཅིག་ཡོད་པ་བསྟན་གྱི་ཡོད་རེད་བ། ད་ང་ཚོ་ད་ལྟ་བར་དུ་སྒོར་མོ་ག་ཚོད་ཡོད་དེ་ལ་སྤྲོ་སྤྲོ་ད་ད་ལྟ་གསལ་བཤད་བྱེད་དུས་སྒོར་མོ་འབུམ། ད་ཁང་པ་དེར་འབུམ་ལྔ་དང་སྟོང་ཕྲག་70་སྤྲོད་ཉོས་རེད་ད། རེད་བ། ད་དེའི་སྒང་ལ་ད་ལྟ་འབུམ་1་དེ་ཚ་ཚ་ཡོད་རེད་ད། མི་མང་པེ་ཤ་ད་མི་མང་པེ་ཤ་ཟེར་ག་བྱས་ན་མ་གཏོགས་ཅིག་གི་མི་མང་པེ་ཤ་གསལ་བོ་ཅིག་ཆགས་ཀྱི་ཡོད་རེད་མེད་ཡོད་དང་མེད་ཟེར་རེད། ག་ཟེར་ན་དེའི་ནང་ལ་ཡང་ང་ཚོ་སྤྱི་ཁང་དང་ཚོགས་ཁང་དེ་འདྲ་མཛད་སྒོ་པར་ཊི་དེ་འདྲ་ཚུགས་སྐབས་དང་པེ་ཤ་པོ་ར་ཀེ་སུ་ནོ་པེ་ཤ་དེ་བེད་སྤྱོད་བཏང་དགོས་རེད། ཨ་ནི་པེ་ཤ་དེ་གཅིག་གི་ད་གཅིག་ག་ལ་གོ་རེད། ད་ཡོང་འབབ་གཅིག་བཟོ་རྒྱུ་བྱེད་རོགས། ད་དེ་ནང་ལ་དེ་འདྲས་ཅིག་མ་ཤེས་ཡོད་མ་རེད་ད། དེ་ལ་དུས་ཙམ་པ་ནི་ད་འདོད་དེ་པེ་ཤ་དེ་ཏག་ཏག་ཞིག་རེད་མི་འདུག་བ། རེད་བ། ང་ཚོ་མི་མང་གི་དཀའ་ལས་ཀྱི་ཞེ་དྲག་མི་འདུག་བ། དེ་ལ་དུས་ཙམ་པ་ནི་ང་རང་ཚོ་མཛད་སྒོ་དེ་འདྲས་བཙུགས་ཀྱི་ཡོད་རེད། དེ་ལས་གང་ལྟར་ལོ་གཅིག་ནང་མཛད་སྒོ་བཞི་ལྔ་བཙུགས་ཀྱི་ཡོད་ན་བི་གང་ལྟར་གཅིག་ཡར་རྒྱས་འགྲོ་ཡས་ཀྱི་ཁེ་བཟང་དང་དེ་འདྲས་ཞེ་དྲག་མི་འདུག་བ། རྩིས་ཁྲ་ཡ་དེ་ཚོའི་ཏག་ཏག་ཞིག་ཡག་པོ་ཁེལ་མི་འདུག་བ་ད། ད་ང་ཚོ་སྤྲོ་སྤྲོ་ད་ལྟ་ན་བཤད་དེ་ད་འབུམ་1་དང་ཚ་ད་དེ་ལོ་ག་ཚོད་འགྲོ་ད། ང་དེ་སླེབས་ནས་ལོ་12་འགྲོ་ཚར། ད་འོ་འདི་ནས་འབུམ་1་དང་ཚ་ཟེར་ད། མི་གི་མི་མང་བསྡུས་བྱས་ཀྱི་པེ་ཤ་དེ། བསམ་ད་ད་ཞེ་དྲག་ཡོད་མ་རེད་ད། དེ་ཡིན་དུས་ང་རང་ཚོ་གི་ད་མི་མང་གི་ལྷག་བསམ་རྣམ་དག་གི་དཀའ་ལས་དེ་འབྲས་བུ་ག་ག་སུ་དེ་དགོངས་པ་བཞེས་ཡ་རེད་བ། དེ་བྱས་ནས་ད་ངས་གི་ག་ལྟར་ངས་གི་དེ་འདྲའི་ཐོག་ནས་ད་གཅིག་གི་སོ་སོའི་གི་གཅིག་གི་ཚོགས་པ་དེ་ཡག་པོ་ཅིག་ཆགས་ཐུབ་ན་བསམ་ནས་ང་རང་ག་དུས་ནས་སེམས་པ་ལ་དྲན་མཁན་ཅིག་ཡིན། ག་དུས་ནས་གཅིག་གི་དེ་འདྲའི་ག་ལ་གཅིག་མཉམ་ཞུགས་བྱེད་མཁན་ཅིག་ཡིན་རེད་བ། ད་ཡིན་ནའི་འདི་ཏག་ཏག་ཞིག་བསྡད་ཀྱི་མི་འདུག་རེད་བ། ད་ང་ད་ངས་གི་སོ་སོའི་གི་གལ་སྐུ་ཅིག་ད་ཅིག་སོ་སོར་དོན་དག་མེད་པ་མི་མ་དགའ་མཁན་དེ་མང་རུ་མང་རུ་འགྲོ་གི་འདུག་ང་ལ། མི་དགའ་དཔོན་པོ་རེད། ག་ཟེར་ན་ངེད་ཀྱི་སྐད་ཆ་དེ་སུ་གཅིག་ལ་དབྱེ་བ་སྤེལ་དགོས་མ་ཚང་མ་ཤེས་དགོས་རེད། ཚང་མ་ཤེས་སོང་ན་དེ་ནི་མ་འགྲིག་པ་དེ་ཚང་མ་ལ་བཤད་དུས་ཙམ་ན་དེ་ཕོག་གི་འདུག་ཕོག་ན་ཨ་ནི་ང་དེ་ང་སྡུག་རུ་སྡུག་རུ་འགྲོ། ཁོ་ཚོ་གྲོགས་པོ་འདུག་བ་ཐག་རིང་འགྲོ་དེ་རྒྱུ་མཚན་དེ་ཆགས་ཀྱི་འདུག་རེད་བ། དེ་ཡིན་ཙང་ད་ད་ཕྱིན་ཆད་ནས་མ་འོངས་པ་ད་ངེད་ཀྱི་སྤྱི་པའི་སྐོར་ལ་ཡ་དེ་འདྲས་དེ་གི་ཞེ་དྲག་བཤད་དེ་ངས་དེ་མཚམས་འཇོག་བྱེད་དགོས་བསམ་སོང་། ད་ག་རེ་བསམ་བློ་བཏང་ཡ་ཡིན་ཞུས་ན་རེད་བ། ད་ཞལ་ཟས་ཁྱི་ཁྱེར་ནས་ཞལ་འཛུམ་འཛུམ་བསྡད་རེད། ཨོ། ལྷ་ཁང་མེ་ཤོར་ན་ཞལ་འཛུམ་འཛུམ་བསྡད། ད་འདི་བསྡད་ཀྱི་ང་རང་བསམ་བློ་དེ་འདྲ་ཞིག་བཏང་ཡ་ཆགས་སོང་རེད་བ། གང་ཡིན་ཟེར་ན་ད་ད་ལྟ་བར་དུ་བཤད་ཡིན། སོ་སོ་ལ་གལ་ཅིག་གི་གྲོགས་པོ་པུ་ར་ཐག་རིང་འགྲོ་སོང་། ཨ་ནི་ངོ་ཤེས་པ་པུ་ར་ཐག་རིང་འགྲོ་གི་འདུག་ཨ་ནི་མ་དགའ་མཁན་མང་འགྲོ་གི་འདུག་རེད་བ། དེ་མངོན་གསལ་དེ་བོ་དངོས་གནས་རང་རེད་ཤག་རེད་བ། ངེད་ཀྱི་སུ་འདྲ་ཅིག་ན་པི་གང་ལྟར་དེ་འདྲ་འདྲ་ཆགས་ཀྱི་འདུག་རེད་བ། དེ་ཡིན་དུས་ད་ངས་འདི་སྐད་ཆ་འདི་ག་ལ་ངས་སྐད་ཆ་འདི་མ་བཤད་ན་བསམ་སོང་རེད་བ། ཨ་ནི་ཅིག་གི་ད་ད་རེས་ཀྱི་སྐད་ཆ་གཙོ་བོ་འོང་འདི་ཅིག་བཤད་ན་བསམ་ནས། ད་རེས་ང་སྐད་ཆ་བཤད་ཀྱི་ཅིག་གི་ད་བརྙན་ཐུང་བཟོས་ཏེ་ངས་ཁ་ཚིག་ཏུ་ད་ཉུང་རུ་དང་མཚམས་འཇོག་བྱེད་ཀྱི་འགོ་བཙུགས་འོ་བསམ་ཟེར་བ། ད་ཡིན་ནའི་ད་རེས་ང་རང་ལ་ཡ་ནི་ཅིག་གི་ཞོགས་ཀས་ཇ་ཅིག་བཏུང་ག་ཕྱིན། མ་ལས་ཀ་བྱེད་སྐབས་དུ་ལས་ཀ་ཚོང་ཞེ་དྲག་མེད་དུས་ཇ་ཅིག་བཏུང་ག་ཕྱིན་ཡིན་རེད་བ། ཇ་བཏུང་ག་འགྲོ་དུས་ཇ་ཁང་ནང་ལོགས་ལ་ཡ་ནི་ཨ་མ་ལགས་ལོ་80་མ་ཟིན་བཞུགས་མཁན་ཨ་མ་ལགས་ཤིག་བཞུགས་ཤག་ཨ་འདི་མཉམ་དུ་ངོ་མ་རང་ཨ་མ་ལགས་བུ་མོ་མཉམ་དུ་འདུག་ཁོ་རང་གཉིས་ཇ་ཅིག་བཏུང་ཞིག་བསྡད་ཤག་ང་རང་ཐུག་ཟེར་བ། ང་རང་ཐུག་བྱས་ང་ཚོ་སྐད་ཆ་རེ་བཤད་ཡོད་རེད་བ། ནམ་རྒྱུན་ལྡན་ང་ཚོ་ཕར་ཚུར་བཀྲ་ཤིས་བདེ་ལེགས་ཟེར་ང་ཚོ་སྐད་བཤད་རེས་ཡོད་རེད་བ། ཨ་མ་ལགས་ཐུག་སྐད་བཤད་སྐད་བཤད་དུས་ཙམ་པ་ནས་ཨ་ནི་ད་ཨ་མ་ལགས་བུ་མོ་འདི་ཁོ་རང་རང་གིས་ང་ལ་ལབ་ཟེར་བ། ཁོ་རང་གི་པཱ་ལགས་དང་ཁོ་གཉིས་གཉིས། པཱ་ལགས་དང་ཁོང་ཚོའི་ཨ་མ་ལགས་ཁོང་ཚོ་ངའི་བརྙན་ཐུང་ལྟ་གི་རེད། དགའ་མོས་བྱེད་ཀྱི་རེད་ཟེར་འདྲ་གསུངས་ཟེར་བ། འདི་ལབ་དུས་ཙམ་པ་ནས་ཅིག་ད་ལོ་དགུང་ལོ་བགྲེས་པ་དེ་ཚོ་གིས་དགའ་མོས་བྱེད་ཀྱི་ཡོད་ན། ཨ་ནི་ངེད་ཀྱིས་ཅིག་བརྙན་ཐུང་ཅིག་མ་བཟོས་ན་འགྲིག་གི་མི་འདུག་བསམ་སོང་། ང་ལ་ཚོར་བ་ཞིག་སླེབས་ཟེར་བ། འདི་རྗེས་ད་ལ་ཡང་ངས་ད་ཅི་ང་རང་མོ་ཊ་བཏང་ནས་ལས་ཀ་བྱེད་བསྡད་ཡོད་སྐབས་དུ་ད་རེས་ཡང་ང་བོད་པ་ཅིག་ཀ་སི་ཊོ་མར་ཅིག་རག་སོང་། འདི་ངས་བསྐྱར་ཟློས་འདི་ནང་ལ་ཡང་ཨ་མ་ལགས་དགུང་ལོ་བགྲེས་པོ་ཞིག་འདུག་དགུང་ལོ་ད་80་མ་ཟིན་ཟིན་རེད་ཤག་གཉིས་ཆ་ལོ་ད་70་སྒང་ལ་རེད་ཤག་རེད་བ། ཨ་ནི་དེ་འདྲས་བྱས་མཇལ་སོང་། ངའི་མོ་ཊ་ནང་ལ་སླེབས་སོང་རེད་བ། ཨ་ནི་མོ་རང་ཡིན་ནའི་ཨ་མ་ལགས་མོ་རང་གིས་ངའི་ག་ཅིག་བརྙན་ཐུང་ལྟ་གི་ཡོད་གསུངས་སོང་རེད་བ། ཨ་ནི་བརྙན་ཐུང་ལ་དགའ་མོས་བྱེད་ཀྱི་འདུག་རེད་བ། ཨ་ནི་ཡག་པོ་འདུག་གསུངས་སོང་རེད་བ། དེ་ཡིན་དུས་ཙམ་པ་ནས་ད་རེས་ང་རང་དེ་ལ་ཡ་ཨ་མ་ལགས་དགུང་ལོ་བགྲེས་པ་གཉིས་ཀྱིས་དེ་འདྲས་གསུངས་དུས། ང་ཏན་ཏན་ང་རང་གིས་བརྙན་ཐུང་བཟོས་པ་དེ་འགྲིག་འདུག་བསམ་སོང་རེད་བ། ང་རང་ཡིན་ནའི་ཡ་ཅིག་ག་དུས་ཡིན་ནའི་ཅིག་སོ་སོ་གི་དྲང་པོ་ཡིན་ད། སེམས་པ་ནང་ལ་དངོས་གནས་ཀྱི་ཅིག་གི་ག་རེ་ཟེར་དགོས་ད། ཅིག་གི་གཞན་པའི་རང་གི་བསམ་བློ་བཏང་ནས་སྐད་ཆ་བཤད་ཀྱི་ཡོད་རེད་བ། འདི་མ་གཏོགས་གཞན་ཅིག་གི་སོ་སོ་གི་རང་འདོད་ཉི་མ་གཅིག་ངས་དྲང་པོ་བཤད་འདི་ག་ལ་ངེད་ཀྱི་དྲ་རྒྱ་ནང་ང་བཟོ་ཡ་དགའ་བོ་མེད་ཅེ་ན་ཟེར་བ། སོ་སོའི་ག་ཅིག་ཅིག་ཡོད་རེད་བ། ཁེ་ཕན་སྟོན་ཡ་དེ་འདྲ་ངས་ནམ་ཡང་དགའ་བོ་མེད་ཅེ་ན། ང་དགའ་བོ་མེད་དེ་འདྲ་བྱས། དེ་འདྲ་བཟོ་ཡས་དགའ་བོ་གང་མེད་རེད་བ། ཡིན་ནའི་ད་ད་རེས་དེ་ཁོང་རྣམ་པ་གཉིས་དགུང་ལོ་བགྲེས་པོ་གཉིས་ད་རེས་དེ་ཐུག་ཨ་ནི་ཁོང་རང་གཉིས་ཀྱིས་དེ་འདྲས་གསུང་དུས་ཙམ་པ་ནས་ང་རང་ལ་ཡ་དེ་གི་ཅིག་གི་སེམས་ཚོར་སླེབས་སོང་རེད་བ། སེམས་ཤུགས་ཅིག་ད་འོ་ད་དེ་ང་བཟོས་ན་འགྲིག་ཤག་མ་འགྲིག་པ་གང་མི་འདུག་བསམ་སོང་རེད་བ། གཞན་ངེད་ཀྱིས་ད་ཅི་ར་ཆོས་གང་མི་འདུག་ང་ཚོ་ནི་དྲང་པོ་བཤད་ཨེན་ཊར་ཊེན་དེ་འདྲས་བྱེད་མཁན་མ་རེད། ང་དམ་ཚོའི་ནམ་རྒྱུན་དེ་ག་རེ་ག་རེ་ཡོང་གི་ཡོད་མེད་དེ་ཚོའི་སྒང་ལ་སྐད་ཆ་བཤད་དགོས་རེད། དེ་ཡིན་དུས་ཙམ་པ་ནས་ཨ་ནི་ཁོ་རང་གཉིས་ཆར་གྱིས་བཀའ་མོལ་ག་རེ་གསུངས་ཟེར་ན། སྐད་ཆ་ཡག་པོ་བཤད་ཀྱི་འདུག་དེ་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད་ད། མི་ལ་ཕན་སྐད་ཆ་འདུག་དེ་འདྲས་གསུངས་སོང་རེད་བ། དེ་ལབ་དུས་ཨ་ནི་ང་སྐད་ཆ་དེ་བཤད་ན་འགྱོད་པ་མི་འདུག་བསམ་སོང་རེད་བ། དེ་ཕྱིན་ད་རེས་ཡང་བརྙན་ཐུང་དེ་འདྲས་ཤིག་བཟོ་ཡས་ཀྱི་ང་རང་གི་བསམ་བློ་དེ་འདྲས་ཤིག་སླེབས་སོང་། རྐང་བཙུགས་ད་ཅི་ང་ལས་ཀ་བྱེད་ཀྱི་བྱེད་ཀྱི་པར་ལས་ཀ་བཞག་བྱས་ལམ་སང་ཚུར་ཡོང་ད་བརྙན་ཐུང་བཟོ་བཞག་ན་དགའ་ས་རེད་ད། ང་བརྙན་ཐུང་བཟོ་ཡས་འགོ་ཚུགས་ཏེ་བརྙན་ཐུང་ཞིག་བཟོ་ཡས་དེ་བྱས་སོང་། དེ་ད་རེས་དེ་ངས་རྐང་བཙུགས་ནས་གཅིག་གི་དྲང་པོ་བཤད། གཅིག་གི་ད་ང་རང་ཚོ་སྤྱི་ཁང་དང་ཚོགས་པ་དོན་དག་ངས་ག་དུས་ནས་གཅིག་གི་ད་སང་ཉིན་གནངས་ཉིན་ག་རེ་ཡིན་ན་ལས་འགུལ་ག་རེ་སྤེལ་གྱི་ཡོད་ན། ཚོགས་པའི་འདྲ་སུ་འདྲ་བྱས་ན་ལས་འགུལ་སྤེལ་གྱི་ཡོད་ན་ར། ང་ཚོ་སྤྱི་པའི་བོད་རྩ་དོན་འདི་དང་ལས་འགུལ་ག་རེ་སྤེལ། ངས་རྐང་བཙུགས་ནས་འདི་གི་ལམ་སང་དྲ་རྒྱ་ནང་གཅིག་བཤད་ཐུབ་ན། དྲ་རྒྱ་ནང་ལ་གཅིག་ཡང་གཅིག་མི་ཧ་མ་གོ་མཁན་མང་པོ་ཡོད་རེད། དེ་ཚོ་ལ་གནས་ཚུལ་ཐོས་ཐུབ་ན་བསམ་ནས་རྐང་བཙུགས་ནས་ངས་དེ་ཚོ་བཤད་ཀྱི་ཡོད་རེད་བ། བཤད་དགོས་རྒྱུ་མཚན་ག་རེ་ཕན་ན་བསམ་ནས་བཤད་ཀྱི་ཡོད་མ་གཏོགས་གཅིག་གི་གནོད་ན་བསམ་ནས་ནམ་ཡང་བཤད་ཀྱི་མེད། ད་དེ་ཁྱེད་རྣམ་པ་དགོངས་པ་བཞེས་རོགས་ཅིག་ཞུ་ཡ་ཡིན། ད་རེས་ཡང་ངས་ད་རེས་བརྙན་ཐུང་ནང་རྐང་བཙུགས་ངས་ས་ག་ཟླ་བ་སྐོར་བཤད་དགོས་རྒྱུ་མཚན་གཅིག་འདི་ཆགས་ཀྱི་ཡོད་རེད། གང་ཟེར་ན་ས་ག་ཟླ་བ་ཉེ་བའི་དུས་སླེབས་ཀྱི་ཡོད་རེད། ས་ག་ཟླ་བ་འདི་རྩ་ཆེན་པོ་ཡིན་པ་ནི་ང་ཚོ་ཚང་མས་ཤེས་ཀྱི་ཡོད་རེད། རེད་བ། ད་འདི་ཤེས་དུས་ཙམ་པ་ནས་མང་པོ་ཅིག་གིས་ས་ག་ཟླ་བ་ག་དུས་ཡིན་མིན་ཧ་མ་གོ་མཁན་མང་པོ་ཡོད་རེད། འདི་གི་ད་རེས་ངའི་བརྙན་ཐུང་འདི་ཁྱེད་རྣམ་པ་ཧ་གོ་ན་ས་ག་ཟླ་བ་ག་དུས་ཡིན་པའི་འགོ་བཙུགས་པ་དེ་ཧ་གོ་གི་རེད་བ། ད་སྤྱི་ཟླ་5་པའི་ཏ་རིག་9་ལ་ཚེས་པ་1་འགོ་བཙུགས་དགོས་རེད། སང་ཉིན་གནངས་ཀ་རེད་བསྡད་ཤག་འདི་ཙམ་པ་ནས་ཁྱེད་རྣམ་པ་གིས་གང་ཐུབ་ཐུབ་སོ་སོ་གི་གྲ་སྒྲིག་བྱས་ན་ཡག་པོ་རེད་བསམ་གྱི་འདུག་རེད་བ། དེ་འདྲ་རེ་ཞུ་འདོད་བྱུང་སོང་རེད་བ། ཨ་ནི་ད་ང་སྤྱི་ཁང་དང་ཚོགས་པ་དང་འདི་ག་ལ་ང་ཞེ་དྲག་བཤད་ཀྱི་མེད་རེད་བ། ཨ་ནི་ཅིག་གིས་ད་དྲང་པོ་བཤད་ཡིན་ད་ད་ལྟ་བུ་དུས་བབ་སོན་ན་བསམ་ནས་བཤད་པ་ཡིན་རེད་བ། ད་འདི་ནང་ལ་མ་འགྲིག་པ་དང་མ་དགའ་མཁན་མང་པོ་འདུག་བ། འདི་ཙམ་མ་ད་འདི་ག་ལ་ང་ཞེ་དྲག་བཤད་ཀྱི་མེད། ད་ང་རང་ནམ་རྒྱུན་ལྡན་ཨ་ནི་ང་རང་ཚོ་གི་འཇིག་རྟེན་གྱི་འགྲོ་སྟངས་དང་དེ་ཚོ་ག་ལ་མཚམས་མཚམས་སེམས་པ་མ་བཟོད་ནས་བཤད་ཀྱི་ཡིན་རེད་བ། མ་གཏོགས་གཞན་དག་གི་ང་སི་པེ་ཤལ་དེ་འདྲ་གི་བཤད་ཀྱི་མེད་རེད་བ། ཨ་ནི་ཅིག་གིས་ཅིག་ག་རེ་ཟེར་དགོས་རེད། ད་ཅིག་གི་ཚོགས་པ་དང་སྤྱི་པ་དང་དེ་འདྲས་ལ་ཡ་ཅིག་ད་ང་རང་ཚོ་མི་མང་ཚང་མས་ཀྱི་མཉམ་ཞུགས་གནང་ནས་རྒྱབ་སྐྱོར་གནང་ན་ཡང་ནི་གནང་རོགས་གནང་ཞུ་གི། ང་ག་དུས་ནས་ངས་འདི་བཤད་ཀྱི་ཡོད་རེད་བ། ག་དུས་ནས་ངས་སྐད་ཆ་དེ་འདྲས་རེ་བཤད་ཡིན་མ་གཏོགས་ཅིག་སྐད་ཆ་སྡུག་ཅག་གང་བཤད་མེད། དེ་ནས་ཁ་ཤས་རེ་ཟུང་གིས་ཡང་སྐད་ཆ་དེ་ཚོ་འགྱུར་བ་བཏང་བྱས་ཨ་ནི་ཁོས་ཀྱི་སེམས་ཤུགས་བཅག་མཁན་རེད་ཟེར་ཡ་འདྲ་བོ་དང་དེ་འདྲའི་བེད་སྤྱོད་བཏང་གི་འདུག་བ། ང་དྲང་པོ་བཤད་སུ་གཅིག་ལ་སེམས་ཤུགས་བཅག་དགོས་མེད་ད། ངས་དྲང་པོ་ཡིན་ད་ང་སུ་གཅིག་ལ་སེམས་ཤུགས་བཅག་དགོས་མེད་རེད་བ། ང་ག་དུས་ནས་མི་ལ་སེམས་ཤུགས་སྤར་མཁན་ཡིན། སེམས་ཤུགས་རྒྱབ་སྐྱོར་བྱེད་མཁན་ཡིན་རེད་བ། མི་ལ་ག་དུས་ནས་ང་ཁ་གཏད་བཅག་འགྲོ་མཁན་དེ་འདྲ་མེད། རྒྱབ་སྐྱོར་རང་ཡིན། རྒྱབ་སྐྱོར་རྣམ་པ་རང་བྱེད་འགྲོ་གི་ཡིན་རེད་བ། འོ་ཅེ་མ་འགྲིག་པ་དེ་ནི་སུ་ལ་ན་ཤེས་ཀྱི་ཡོད་རེད་བ། སུ་ལ་ན་ཤེས་ཀྱི་ཡོད། འོ་ད་ག་ཅེ་བཤད་ཐུབ་པའི་ཐབས་ཤེས་ཡོད། གང་ཟེར་ན་འདི་ང་ཚོ་གནོད་སྐྱེལ་དགོས་རེད། གནོད་སྐྱེལ་མཁན་དེ་ང་ཚོ་བཀག་ཐུབ་པའི་ཐབས་ཤེས་བྱེད་དགོས་རེད་བ། དེ་བྱས་ནས་ཅིག་ཞུ་འདོད་བྱུང་སོང་། ཨ་ནི་དེ་ལ་ད་མཐའ་མ་དེ་ལ་ངས་ཅིག་ག་རེ་ཞུ་འདོད་བྱུང་ཟེར་ན། ཁ་སང་དེ་མཆན་འབྲི་མཁན་ཞིག་འདུག་བསྟན་འཛིན་དབང་མོ་ལགས་སུ་ཡིན་ན་ཧ་གོ་མེད་རེད་བ། ཅིག་བྱས་ན་དེ་ཀལ་ག་རི་ནས་ཡིན་གྱི་རེད་བ། ཁོ་རང་གིས་མཆན་བྲིས་ཤག་དང་བླངས་གནང་མཁན་ལ་ཁྱོད་ཀྱིས་ནི་རྒྱབ་སྐྱོར་མ་བྱས་པ་ད་འདོད་འགྲམ་ལ་བཤད་ཀྱི་འདུག་ཟེར་འགྲོ། རྒྱབ་སྐྱོར་བྱེད་དགོས་རེད་ཟེར་འགྲོ་དེ་གསུངས་ཤག་དེ་བདེན་པ་རེད། ཡག་པོ་རེད། ཡིན་ད་ཡིན་རེད་བ། ཕྱག་ལས་ཡག་པོ་གནང་དང་ངས་རྒྱབ་སྐྱོར་བརྒྱ་ཆ་100ནས་100བྱེད་ཀྱི་རེད། རེད་བ། ང་ཚོའི་དེ་ལ་སྡུག་ཐབས་སྐྱོ་ཤོས་ཅིག་ག་རེ་ཡོད་ཟེར་ན་ཀལ་ག་རི་ནང་ལོགས་ལ་ཨ་ནི་དང་བླངས་སུ་འཛུལ་འཛུལ་རེད། རང་བཙན་ལག་དེབ་མ་སྤྲད་མཁན་དང་བླངས་འཛུལ་ཆོག་རེད། ཨ་ནི་ཚོགས་མི་མེད་མཁན་དེ་འདྲའི་དང་བླངས་འཛུལ་ཆོག་རེད། རེད་བ། འདི་བཞིན་དུ་ང་ཚོ་མི་གི་འོས་ཤོག་མེད་ནས་དང་བླངས་འཛུལ་ཆོག་རེད། དྲང་པོ་ད་འདི་ལབ་དུས་ཙམ་པ་ནི་སུ་འཛུལ་འཛུལ་ཡིན་དུས་ཙམ་པ་ནི་ཨ་ནི་ང་ཚོ་དང་བླངས་ནང་ལ་ཕྱག་ལས་གནང་མཁན་གྱི་ཁ་ཤས་ཡག་པོ་མ་ཤེས་པ་དང་ཁ་ཤས་ཅིག་གི་བརྡབ་གསིག་བཏང་ཡ་དང་དེ་འདྲའི་ཆགས་འོང་དུས་ཨ་ནི་འདི་དང་བླངས་འདི་ཕན་པ་རེད་གནོད་པ་རེད་འདི་དགོངས་པ་བཞེས་རོགས་གནང་། དེ་ཚོ་འོང་མར་བྱས་ན་དགོངས་པ་བཞེས་དགོས་རེད་ར། ཁྱེད་ཀྱིས་ཡང་སོ་སོ་གི་གྲོགས་པོ་དང་སྤུན་ཀྱག་དང་དེ་འདྲའི་གི་ཆོག་ཤེས་ཀྱི་འདུ་ཤེས་ཐོག་ནས་བཀའ་མོལ་གསུངས་ན་བཀའ་མོལ་དེ་སྐྱོ་བོ་རེད་ར། འདི་ངས་མཐའ་མ་དེ་ཞུ་འདོད་བྱུང་སོང་། གང་ཡིན་ཟེར་ཁྱེད་རང་གིས་མཆན་དེ་འདྲ་ཞིག་བྲིས་འདུག་དྲང་མོ་ད། ཕྱག་ལས་ལྷག་བསམ་རྣམ་དག་གནང་དང་ལས་ཀ་ཡག་པོ་བྱེད་དང་མི་ཚང་མས་རྒྱབ་སྐྱོར་ཡོང་གི་རེད། རང་བཞིན་བྱེད་ཀྱི་རེད། འོ་ད་སྤྱི་ཚོགས་ནང་ལ་མིང་འཁྱེར་ཡ་དང་སྤྱི་ཚོགས་ནང་ཁྲལ་གསོ་ཡ་དང་དེ་ནང་ནས་གོ་སྐབས་ལེན་ནས་བེད་སྤྱོད་ཞིག་ལོག་པ་བཏང་ཡ་དང་དེ་འདྲའི་ནང་ལ་སྤྱི་ཚོགས་ཚོགས་པ་ནང་འཛུལ་ཚར་སོང་ན་འདི་གི་བསྟན་པ་བཤིག་ཡ་དང་གནོད་སྐྱེལ་ཡ་དང་ཕན་མ་ཐོགས་རྒྱུ་མཁན་མང་པོ་ཡོང་གི་རེད། འདི་ཚོ་ཚང་མར་ང་ཚོ་གི་དང་བླངས་རེད་ལབ་ནས་རྒྱབ་སྐྱོར་བྱས་ན་འགྲིག་གི་ཡོད་མ་རེད། འདི་དགོངས་པ་བཞེས་དགོས་རེད། དེ་ཚོ་འོང་མ་ལ་ཁྱེད་རང་ལ་ཞུ་འདོད་བྱུང་སོང་། གཞན་དག་གི་ཞུ་ཡ་མེད་རེད་བ། ཡིན་ན་ཡང་ཁྱེད་རང་གིས་མཆན་བྲིས་དུས་ཡང་མཆན་དེ་ལན་འདེབས་ཡིན། ལན་འདེབས་ཡིན་མ་གཏོགས་ཅི་ཡང་ཁྱེད་ལ་ཡང་གནང་གནང་དང་བཀག་བཀག་དེ་གས་མེད་རེད་བ། འདི་བྱས་ན་ཁྱེད་ལ་དགོངས་པ་བཞེས་རོགས་བྱེད་རོགས། དེ་ཡིན་ཙང་དང་བླངས་ཡིད་ཆེས་ཚང་མ་ཡག་པོ་ཡིན་པ་ཆགས་ཀྱི་ཡོད་མ་རེད། ཨ་ནི་དང་བླངས་གནང་མཁན་ནང་ལ་ཡང་ཨ་ནི་ཕྱག་ལས་ཡག་པོ་གནང་ན་ང་ཚོ་ཡིན་དང་ཡིན་རྒྱབ་སྐྱོར་ཞུ་དགོས་རེད། རྒྱབ་སྐྱོར་ཡིན་དང་ཡིན་ཁོང་རྣམ་པ་གི་བླ་མེད་དང་དེ་ནི་འདི་སྐོར་ལ་ཕྱག་ལས་གནང་དུས་དེ་ལ་ང་ཚོ་རྒྱབ་སྐྱོར་ཡོད་དང་ཡོད། ཁྱེད་སེམས་ཁྲལ་ཅི་ཡང་མ་གནང་། འདི་ག་ལ་ད་ངས་ཁོང་ག་ལ་ཡང་རྒྱབ་སྐྱོར་ཞུ་དང་ཞུ་ཡར་ལངས་ཏེ་འགྲོ་མཁན་དེ་འདྲ་རེད། བསྟོད་པ་ཕུལ་དགོས་ཤག་བསྟོད་པ་ཕུལ་གྱི་རེད། མི་མང་མདུན་ལ་འདི་ངས་བྱེད་ཀྱི་རེད། ངས་ལས་ཀ་ཡག་པོ་བྱེད་མཁན་དེ་ཚོ་ངས་མི་མང་མདུན་ལ་བསྟོད་པ་ཕུལ་གྱི། ང་རྣ་བ་མ་འགྲོ་ངས་མི་གཅིག་ཡིན་ན་བས་དེ་ལ་བསྟོད་པ་ཕུལ་གྱི་རེད། ངས་འོ་དེ་འདྲ་རེ་ཞུ་འདོད་བྱུང་སོང་། མཐའ་མ་དེ་ལ་ནི་ད་སང་ཉིན་གནངས་ཀ་རེད་ཤག་ཨ་ནི་ཁྱེད་རྣམ་པ་གིས་ད་སོ་སོའི་གི་ས་ག་ཟླ་བ་ཟླ་བ་གཅིག་རིང་ག་ལ་ཡ་ད་ཅིག་དགེ་བའི་བཤེས་གཉེན་ག་རེ་སྒྲུབ་ཐུབ་ན་དེ་ད་ཅིག་གི་མི་མང་ཚང་མ་ལ་ཞུ་འདོད་བྱུང་སོང་། འབོད་སྐུལ་རང་ཡིན། ཨ་ནི་ད་གང་ལྟར་སོ་སོའི་གི་ཐོག་ནས་ད་སྦྱིན་པ་དེ་འདྲ་ཤུགས་ཆེན་པོ་གས་བཏང་མ་ཐུབ་ན་སོ་སོ་ཐོག་ནས་ཨ་ནི་ག་རེ། སྤྱོད་པ་འཚེ་བ་མེད་པ་དེ་ད་ཅིག་ནས་འོ་འདི་ཅིག་གང་ཐུབ་ཐུབ་སྒྲུབ་ཐུབ་ན་ཡག་པོ་རེད་བསམ་སོང་། ཨ་ནི་ད་དེ་འདྲའི་འདྲ་ཅིག་ད་རེད། མཐའ་མ་དེ་ལ་དེ་འདྲའི་འདྲ་ཞུ་འདོད་བྱུང་སོང་། ཨ་ནི་ངེད་ཀྱིས་བཤད་པ་དེ་ཚོ་ཡང་མ་འགྲིག་པ་བྱུང་ན་དགོངས་དག་ཞུ་ཡས་ཡིན། ཨ་ནི་ད་ལྟ་ཅིག་གི་བརྙན་ཐུང་གཟིགས་མཁན་དགུང་ལོ་བགྲེས་པ་དེ་འདྲའི་མང་པོས་དགའ་མོས་གནང་གི་ཡོད་ས་རེད། དེ་ལ་ངས་ཐུགས་རྗེ་ཆེ་ཞུ་ཡས་རོ། ང་རང་ཡིན་ནའི་པའི་ཡ་སེམས་ཅན་ཐམས་ཅད་དོན་དག་རང་ཡིན། ལས་རྒྱུ་འབྲས་རང་ལ་ཡིན། ང་རང་ཚོ་སྐྱེ་བའི་ཐ་མ་ཤི་རྒྱུ་ཡིན་པ་དེ་ཐག་ཆོད་ཚར་རེད། ཤི་བའི་གཞུག་གུ་ལ་ང་ཚོ་ཆོས་མ་གཏོགས་འཁྱེར་རྒྱུ་ཡོད་མ་རེད། དགེ་བའི་བཤེས་གཉེན་མ་གཏོགས་འཁྱེར་ཡ་ཡོད་མ་རེད། སྡིག་པ་འཁྱེར་ན་ལས་ངན་པ་རེད། སྐྱེ་བ་སྡུག་ཅག་ཐོབ་ཀྱི་རེད། དེ་བཤད་མི་དགོས་པ་ཞུ་མི་དགོས་པ་རེད། ཚང་མས་ཁྱད་གསོད་ལྟ་བུ་རེད། ཧ་གོ་གོ་གོ་ཧ་གོ་བཞིན་གོ་བཞིན་ང་ཚོ་ལས་ལོག་གི་ཕུང་འགྲོ་གི་རེད། དེ་གཏི་མུག་བདག་འཛིན་དེ་ང་ཚོ་སྐྱེ་འགྲོ་གི་རེད། མི་ཚེ་ག་འདྲ་འགྲོ་ཧ་མ་གོ་ཅག་ཤི་ཁ་ལ་མ་འགྱོད་པ་ལ་ངུ་ནས་བསྡད་དགོས་དེ་འདྲའི་ཆགས་སོང་ན་བློ་ཕམ་པོ་རེད་བ། དེ་ཡིན་ཙང་མཐའ་མ་དེ་ལ་ཡ། ང་རང་ཚོ་འཕགས་པ་སྤྱན་རས་གཟིགས་ཀྱིས་ག་དུས་ནས་དུས་དང་རྣམ་པ་ཀུན་ཏུ་ང་ཚོ་ལ་བཀའ་སློབ་དེ་འདྲས་གཏིང་ཟབ་པོ་དེ་འདྲས་ང་ཚོ་རྒྱུན་ལྡན་རྟག་པ་རེ་ཞིག་དེ་འདྲས་ང་ཚོ་ཐོས་ཡོད་རེད། དེ་ང་ཚོ་དགོངས་པ་བཞེས་རོགས་གནང་། ཨ་ནི་ད་རེས་དེ་ཨ་ནི་ཀལ་ག་རི་ཀརྨ་ལྷ་སྒྲོན་ནས་ཨ་ནི་ད་རེས་བརྙན་ཐུང་དེ་འདྲས་འདྲ་ཅིག་ཡིན། ཨ་ནི་ད་ང་རང་ཚོ་ཚོགས་པ་དེ་ལ་ཡ་ཨ་ནི་སྤྱི་ཁང་ཡག་པོ་ཞིག་ཡོང་གི་ཐུབ་པ་སྨོན་ལམ་ཞུ་གི་ཡིན། ཨ་ནི་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས།